གཅིག་ང་རང་ཡོད་ར། ལྡི་ལི་ནས་དྷ་རམ་ས་ལ་ཚུར་ལོག་ཡོང་དུས། ཨ་ནི་མོ་ཊ་ནང་ལོགས་ལ་ངའི་འགྲམ་ལ་བསྡད་མཁན་ཅིག་ཡོད་ར། དེ་མི་རྒན་པ་ཞིག་རེད་འདུག་ར། མོ་ཊ་འགོ་བཙུགས་ཕྱིན་ནས་ཨ་ནི་ཁོང་ང་མཉམ་དུ་སྐད་ཆ་བཤད་འགྲོ་འགོ་བཙུགས་ཟེར་ར། སྐད་ཆ་བཤད་ཀྱི་ཞིག་ཚུར་ཚུར་ད་ང་རང་ལས་འགྲོ་འགོ་བཙུགས་ཟེར་ར། ཨ་ནི་དེ་ནས་སྐར་མ་ཁ་ཤས་རྗེས་ལ་ཡང་ཁོ་དཔུང་པ་དེ་ཡང་ངའི་དཔུང་པ་མཉམ་དུ་ལ་དེ་ཕུར་བྱས་བྱས་འོ་དེ་འདྲའི་འགོ་བཙུགས་ཟེར་ར། དེ་ནས་སྐད་ཆ་འདྲ་མི་འདྲ་འགྲོ་ང་མཉམ་དུ་སྐད་ཆ་བཤད་འདུག་ར། ཡིན་པ་ཡིན་ནའི་ད་ང་ཡི་ཨོ་ཁེ་ད་ང་ཚོ་མཉམ་དུ་འགྲོ་ཡ་ར་སྐད་ཆ་དེ་བཤད་ན་བསམ་ཟེར་ར། ཡང་དུས་ཁོ་ཡི་ཁ་ལ་འོ་རེད་ང་མཉམ་དུ་འགྲམ་ལ་ཚུར་སླེབས་བྱས། འགྲམ་ལ་སླེབས་ཀྱི་ད་ཐབས་ཤེས་འདྲ་བོ་བྱེད་འདུག་ར། ཁོ་བསམ་ཡིན་གྱི་ར། ངས་ཁ་ལབ་མ་རེད། ཡང་མིན་ན་ང་གཅིག་བསམ་གྱི་ཡོད་ནའི་ཡོད་ར་ཁོ་རང་ལ་ཚོར་བ་མེད་ཀྱི་འདྲ་བོ་བྱེད་འདུག་ར། ང་དེ་ཞེ་ངེས་འདྲ་བོ་བྱས། ང་ཡང་ཁ་ལོ་རེད་དེ་ཅིག་དངངས་སྐྲག་གི་ལ་གུ་ཅག་ཞེ་དྲག་བཏང་ཐུབ་མ་སོང་ད་ར། ད་ངས་ཨ་འདྲ་བསམ་སོང་ཡང་ཁོ་རང་མཉམ་དུ་ཡ་མེད་འགྲོ་བཏང་བྱས་ཕར་ང་རང་གི་སྒེའུ་ཁུང་འགྲམ་ལ་འགྲོ་བ་ཡིན་ན་ཡང་ཁོས་བསམ་གྱི་ར་ཨོ་ཁེ་མོ་ད་ཁ་ལོ་རེད། ཡ་མ་རྒྱག་ན་འགྲོ་བསམ་གྱི་རེད་བསམ་སོང་ད་ར། ཡིན་པ་ཡིན་ན་ཡང་དུས་ང་ཕར་སྒེའུ་ཁུང་འགྲམ་དེ་སྦྱར་ནས་བསྡད་དུས་ཁོ་ཡིན་ངས་ཁ་ལོ་ད་ང་ཚོར་གྱི་འདུག་ར་ངའི་རྒྱབ་ལ་ལྟ་བསྡད་རྒྱུ་འགྲོ་ཡོད་ར། ད་ཁོང་ཁྲོ་དཔེ་ཟ་ཟེར་ར་ངས་གཅིག་མ་ལབ་ན་ད་ཁོ་ཡི་ད་ཡང་རྒྱུ་ཡི་ཁ་ལོ་རེད་བཱས་ཀྱི་ད་ཁ་ལོ་རེད་ཕ་ཡི་དྷ་རམ་ས་ལ་མ་སླེབས་བར་དུ་ད་ཅིག་རྙོག་དྲ་འགྲོ་བཤད་བསྡད་ཡ་ཞིག་ང་ཡིན་འདུག་ལ་ར་སོང་ཅི་ངས་སྐད་ཆ་དྲིས་ད་ར་ཁོ་རང་ལ་ཁ་ཆུ་ཡོད་ལབ་ནས་ཡོད་མ་རེད། ཨ་འདྲའི་སྐད་ཆ་དྲིས་དུས་ཡོད་མ་རེད་ཁོ་ཏིས་ཏི་ཅི་ཁ་ལོ་རེད་ད་ཧང་སང་ཞིག་ལ་ངས་ར་ཁོ་བསམ་པ་ད་ངས་ཁ་ལབ་མ་རེད་བསམ་ཡིན་ས་ར་ཁོ་ཡ་ཏིས་དངངས་སྐྲག་སྐྱེ་ཡ་འགྲོ་འགོ་ཚུགས་ར་ཨ་ནི་ཁ་ཁོ་ཞིག་ལབ་མ་ཟེར་ར། ད་དེ་དུས་བཱས་ནང་ལོགས་ལ་མི་མང་པོ་ཡོད་དུས་ངས་ཕར་ཚུར་ལྟ་དུས་ཁྱེད་ཡིད་ལ་མཐོང་ཤག་ར་ག་རེ་བྱུང་ཡོད་མ། སོ་དེ་དུས་ད་ང་ཚོ་ཁ་ལག་ཟ་ཡ་གི་ཨ་ནི་ཁ་ལོ་རེད། མོ་ཊ་དེ་ཁ་ལག་ཟ་ཡ་ག་ཅིག་བཀག་པའི་དུས་ཚོད་ལ་ཡོད་མ་རེད། ཁྱེད་ང་ལ་ཨ་ནི་ང་འགྲམ་སླེབས་བྱས་སྐད་ཆ་འདྲ་བོ་དྲིས་ཟེར་ར་ང་ངས་བསྡད་ས་ཅན་བྱེད་ཀྱི་ལབ་ནི་ཡོད་མ་རེད། ཡིན་ནའི་ད་ངས་བསམ་ཟེར་ར་ངས་གལ་སྲིད་བསྡད་ས་འདྲ་བོ་ཅན་བྱེད་བསྡད་པ་ཡིན་ན་ཡང་མི་དེ་ཡིས་ད་ཁ་ལོ་རེད། ད་ཁ་ལོ་མོ་ཊ་ནང་ལོགས་རང་འདྲས་བྱས་ཀྱི་ཁ་ལོ་འདྲས་ཀྱི་བསམ་བློ་དང་ཧམ་པ་བཤད་ཡ་འདྲས་ཡོད་མ་རེད། གལ་སྲིད་ཅིག་མ་ལབ་པ་ཡིན་ན་ད་ཨ་ནི་ཡང་འགྲིག་མ་རེད་བསམ་ནས་ད་ང་བསྡད་ས་ཅན་མ་བྱེད་ཞེས་ང་རང་བསྡད་ས་རང་འཇགས་འགྲོ་ཞིག་འདི་ཡིན་ནམ་ཁྱེད་ལ་ངས་དེ་དུས་ལབ་ཡིན་པ། ཡིན་ནའི་ང་སེམས་པ་ལ་ཏིས་ད་ལྷོད་ལྷོད་སླེབས་ཟེར་ར་ཁྱེད་ཀྱིས་མཐོང་བྱས་ཁྱེད་ཀྱིས་ད་ཁ་ལོ་རེད། སེམས་ཁྲལ་འདྲ་བོ་བྱེད་བྱས་ཨ་ནི་རོགས་པ་བྱེད་ག་འགྲོ་སླེབས་དུས་ངས་ཀྱི་ཡང་བསམ་སོང་ང་རང་གཅིག་པུ་མོ་ཊ་ནང་ལོགས་ལ་མར་བཞག་མི་གཞན་པ་ཡང་ང་ལ་ད་ཁ་ལོ་རེད་དོ་སྣང་བྱེད་བྱས་རོགས་པ་བྱེད་ཀྱི་འདུག་ལབ་ནི་ཡོད་ར། ཨ་འདྲས་ཀྱི་ད་ཚོར་བ་འདྲ་བོ་ཞིག་སླེབས་དུས་བློ་ཁོག་ཡང་ཏིས་སླེབས་ཟེར་ར། འོ་བྱས་ནས་ད་ང་ཁྱེད་ལ་ཐུགས་རྗེ་གནང་ལབ་ནི་དེ་དུས་ལབ་ཡ་རག་མ་སོང་། ཡིན་པ་ཡིན་ནའི་ད་རིང་ང་ཁྱེད་ལ་ཐུགས་རྗེ་གནང་ལབ་ནི་ཞུ་གི་ཡོད། ཡ། ད། འདི་སྒྲུང་འདི་ད་ང་དངོས་གནས་དཔེ་མང་པོ་གོ་མྱོང་། རང་སློབ་གྲྭ་དུས་ཚོད་ནས་འདི་མང་པོ་གོ་མྱོང་། ཚོ་རོགས་པ་ནང་ལོགས་ལས་འདི་དཔེ་མང་པོ་གོ་མྱོང་། ད་འདི་ངེད་ཀྱི་ཕལ་ཆེར་ཁ་ཆེ་ལབ་ན་ད་སྤྱི་སྤྱོད་རླངས་འཁོར་འགྲོ་རེད་མི་འཁོར་འདི་འདི་ལ་ཤུགས་དྲག་པོ་གི་ཅིག་མ་བདེ་བོ་འགྲོ་ད་གཞན་དག་གི་དོན་དག་དེ་ནང་ལ་ད་གཞན་དག་གི་ཧ་མ་གོ་བའི་དོན་དག་ལ་ནི་དེ་ད་དོན་དག་དེ་ལ་སྒྲུང་ལ། བྲིས་པ་ནང་བཞིན་ཏིས་འདི་འདྲ་རབ་བྱས་འདི་འདྲ་བྱེད། ཨ་ནི་ཕར་ཕྱོགས་ངའི་བུ་མོ་གཅིག་ཡིན་ནའི་རེད་ད་སྐྱེས་པ་བུ་མོ་སུ་ཡིན་ནའི་འདི་ཁོང་ཚོ་གིས་འདི་ཨེ་ཝོའིཌ་བྱེད་ཚུགས་པའི་ཅིག་རེད་དོ། ཁོང་ཚོ་གིས་ཕར་འདི་འདྲ་འགྲོ་མིན་ན་རྐུབ་བཀྱག་བརྗེ་པོ་བརྒྱབ་བྱས་ན་ཚང་མ་ཁུ་སིམ་སིམ་ཆགས་བསྡད་རྒྱུ་འདྲ་ཅིག་བྱེད། འདི་འདྲ་བྱས་ནས་མིན་ཨ་འདི་གཅིག་ནི་མིག་འདི་དཀྱུས་མ་འགྲོ་ཁ་ཤས་ན་མང་ཆེ་ལ་འདི་ཆགས་བསྡད་རྒྱུ་འདྲ་སོ་སོ་ལ་མ་བྱན་སོ་སོ་གྲོགས་མོ་ལ་ཆགས་བསྡད་རྒྱུ་འདྲ་ཡང་ཅིག་འདི་འདྲ་འདྲ་བྱས་ནས་ཡང་སྣང་མེད་ཤོར་འགྲོ་གི་མེད་ན་འདི་འདྲ་འདྲ་ཅིག་བསམ་གྱི་འདུག་སྟེ། ང་ཚོ་གཅིག་ཏུ་བུ་ལ་ང་ཚོ་བསམ་བློ་བཏང་སྟངས་ལ་འགྱུར་བ་བཏང་དགོས་རེད་བསམ་གྱི་འདུག་དེ་ལྟ་ང་ཚོ་གི་རུ་བུ་མོ་ལ་ལྟ་སྟངས་གཅིག་ཡོད་ར། གལ་སྲིད་བུད་མེད་ཅིག་ཡིན་ན་སོ་སོ་ལ་འདི་འདྲ་བྱུང་དུས་ག་ལ་ད་སྐད་རྒྱག་ཡ་དེ་དང་པོ་སོ་སོ་བསམ་བློ་མང་པོ་ཅིག་བཏང་ནས་སྐད་རྒྱག་དགོས་ར། འདི་ལ་ཀ་རེ་ཞིག་དགོས་ར། ད་བློ་ཁོག་ཅིག་དགོས་ར། ད་གལ་སྲིད་འདི་ཡང་སྐད་མ་བརྒྱབ་ན་ཡང་སོ་སོ་ལ་བདེ་བོ་མེད་ཆགས་ཡ་འགྲོ་དང་། ཨ་ནི་ཨེ་འདྲ་སོང་ཙང་ག་དུས་ནས་སྐད་རྒྱབ་དུས་ག་ལ་ད་སྐད་རྒྱབ་པའི་འདི་གལ་ཆེ་ཡ་མཐོང་གི་འདུག་ད་སོ་སོ་བསམ་བློ་བཏང་མི་ཕལ་ཆེར་དེ་ལ་མི་བརྩིས་ན་འགྲིག་གི་རེད་བསམ་གི་འདུག at least ཡང་ང་འོ་དེ་སོ་སོ་བསམ་བློ་བཏང་མིན་འགྲོ་ཅིག་རེད་བསམ་གི་བུ་འགྲོ་ཅིག་ན། སོ་སོ་ཡིན་ནས་མི་མཉམ་སྐད་བཤད་དུས་ཡིན་ནས་ཀོན་ཕི་ཌེན་ཊི་མང་ང་རག་གི་རེད་བསམ་གི་འདུག་ག་ཡིན་ན་སྙིང་ལ་བསམ་བློ་བཏང་ན་བུ་མོ་ལན་དེ་ཡིན་ན་ད་ཅིག་ཡོད། ད་དེ་རིང་ངོ་ན་ད་ངས་མོ་ཁྲིད་དགོས་ལབ་ཡ་འགྲོ་འདོད་ར་ད། སྐད་ཆ་བཤད་དུས་ནི་གནོང་འགྲོ་ཅིག་དེ་སླེབས་རེད་བསམ་གི་འདུག་ཅིག་ཡོད་ད། འོ་ད་ཅིག་མི་གི་མིག་ནང་ལོགས་གནོང་ནང་ལོགས་ལ་ཐོན་གི་རེད་བསམ། ད་ཕར་ཕྱོགས་དེ་མི་རང་རྩིས་ཧ་ཧུ་ནམ་རྒྱུན་མི་སྐད་ཆ་བཤད་སྦྱོང་ལ་ཚར་ན་ཚར། མ་དགའ་བའི་རྣམ་འགྱུར་ཡིན་ནའི་རེད། ཨ་ནི་ཕར་ལ་གདོང་ལེན་ག་འདྲའི་ཐོག་ནས་ད་ལུས་ངག་གི་གདོང་ལེན་ག་འདྲའི་ཐོག་ནས་བྱས་ན་ནི་ སོ་སོ་མེད་པ་གཞན་དག་ལ་ཨ་ལས་ཨེ་འདྲ་བྱེད་དགོས་འདུག་ཨ་ལས་སེམས་ཤུགས་གཅིག་གཅིག་ནས་སེམས་ཤུགས་ཨ་ནི་ག་ལེ་ག་ལེ་བྱས་ནས་འདི་ཡར་རྒྱས་འགྲོ་གི་ཡིན་ན་འགྲོ་བསམ་གྱི་འདུག་རེད། ཐོབ་ཏུ་ཡང་བྱེད་ཚར་ཡ་ཡོད་མ་རེད། ཨ་ནི་ད་ཅིང་གོང་དུ་ཞུས་པ་ནང་བཞིན་ག་རེ་ང་ཚོ་སྤྱི་ཚོགས་ཡག་པོ་དགོས་ཡོད་ན་ཆུང་དུས་ནས་ཅིག་བཟོ་ལྟ་བཟོས་བཞག་དགོས་འདུག་ཨ། ལུས་ཀྱི་སྤྱོད་པ་ཡིན་ན་དེ་ད་བཀའ་མོལ་གནང་ད་ལུས་ངག་ག་རེའི་ཐོག་ནས་ཡིན་ན་ཆུང་དུས་ནས་ཅིག་བྱས་ན་སྤྱི་ཚོགས་འདི་ཨ་ནི་འདི་བཟང་པོ་ཅིག་དང་ཡག་པོ་ཅིག་འགྱུར་ཐུབ་ཡ་གི་འདི་ཡོད་རེད་བ། རེ་བ་འདི་མེད་ན་འདི་འགྲོ་བསམ་གྱི་འདུག།